བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་31། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཉིས་ཙམ་གྱི་རིང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་གྷན་དྷི་ཤེས་ཡོན་སློབ་གཉེར་ཁང་གི་ཟབ་སྦྱོང་ཐོག་ལ་ནང་ཆོས་ཐོག་ནས་ངན་ཕྱོགས་སྤོང་ཐབས་སྐོར་ལ་གསུང་བཤད་གནང་བའི་སྐོར། ད་ག་ནང་བཞིན་ཊི་བི་ལས་གཞི་བསྐྱར་ཞིབ་ཀྱི་ཚོགས་འདུ་འགོ་འཛུགས་གནང་བའི་སྐོར་དང་། ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་སྐབས་བཞི་པའི་འགན་འཛིན་ལྷན་ཚོགས་སིད་ནིར་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མངའ་སྡེ་ཁག་ལྔའི་ནང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས། ད་རིང་རེས་གཟའ་ལྷག་པའི་སྔ་དྲོར་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12་པའི་ཚེས་པ་7་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་མཛད་པ་ནས་བཟུང་སྟེ། ད་བར་དུ་ཁྱོན་ཟླ་གྲངས་གཉིས་མ་ཟིན་ཙམ་གྱི་རིང་ལ་གྲོང་ཁྱེར་མུམ་བྷའི་དང་། རྒྱ་གར་ལྷོ་ཕྱོགས་མོན་གྷོ་དང་སྦེ་ལ་ཀུ་པི། སྦེང་ལོར། ད་ག་ནང་བཞིན་གནས་མཆོག་ཝཱ་ར་ཎ་སི་དང་རྡོ་རྗེ་གདན་བཅས་སུ་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཤིང་། བཞུགས་སྒར་རྡ་སར་ཆིབས་བསྒྱུར་མ་མཛད་གོང་ལ་རྒྱལ་ས་ལྡི་ལིའི་མེག་སི་སྨན་ཁང་དུ་འཆར་ཅན་ལྟར་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་སྔ་དྲོ་ཆུ་ཚོད་11་ཙམ་ལ་རྡ་སའི་ཉེ་འགྲམ་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་སུ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་དང་། བཞུགས་སྒར་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མང་ཚོགས་རྣམས་ཀྱིས་ལག་ཏུ་སྤོས་སྣེ་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ག་གལ་གནམ་ཐང་དུ་༸གོང་ས་མཆོག་གིས་གསར་འགོད་པའི་དྲི་བར་བཀའ་ལན་སྩལ་བའི་སྐབས་སུ། ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་ཀྱི་གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཡོད་སྐོར་གསུངས་པ་དང་། ད་ཆ་དགུང་གྲངས་མཐོ་བའི་དབང་གིས་ལོ་རེ་བཞིན་དུ་སྐུ་ཐང་ཆད་རྒྱུ་དེ་མང་རུ་འགྲོ་གི་འདུག་ཅེས་གསུངས་འདུག་ད་ག་ནང་བཞིན་གསར་འགོད་པས་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་ཐོན་པའི་དོན་རྐྱེན་གནད་དོན་སྐོར་ལ་དྲིས་སྐབས། བཀའ་ལན་དུ། ས་གནས་རང་ལ་གནས་ཚུལ་དེ་ཙམ་ཛ་དྲག་པོ་ཞིག་བྱུང་མེད། ས་གནས་ཉེན་རྟོག་པས་འགན་འཁུར་ཆ་ཚང་གནང་བ་རེད། དེར་བརྟེན། གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་ཚབས་ཆེ་བཟོས་པ་མ་གཏོགས། གཞན་གནས་ཚུལ་ཚབས་ཆེ་རིགས་གང་ཡང་བྱུང་མེད་ཅེས་བཀའ་སྩལ་འདུག་ཉེ་ལམ་ཕྱི་ཚེས་28་ཉིན་རྒྱ་གར་མ་ཧཱ་རཱཤ་ཊྲ་མངའ་སྡེའི་ཝར་དྷ་རྫོང་གི་ས་གནས་གོ་པུར་ནང་རྟེན་གཞི་བྱས་པའི་གྷན་དྷི་ཤེས་ཡོན་སློབ་གཉེར་ཁང་གིས་གོ་སྒྲིག་ཞུས་པའི་ཟབ་སྦྱོང་ཐོག་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས། མིའི་མི་ཚེའི་ནང་བཟང་ཕྱོགས་དང་ངན་ཕྱོགས་ལ་གོ་བ་ལེན་ཚུལ་དང་ཆོས་ལུགས་ཐོག་ནས་ངན་ཕྱོགས་སྤོང་ཐབས་ཀྱི་བརྗོད་གཞི་དང་འབྲེལ། ནང་ཆོས་ཐོག་ནས་ངན་ཕྱོགས་སྤོང་ཐབས་སྐོར་ངོ་སྤྲོད་གསུང་བཤད་གནང་འདུག་དེ་ཉིན་ཚོགས་ཐེངས་གཞན་ཞིག་གི་ཐོག་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་ལོ་རྒྱུས་ཐོག་ནས་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་དང་། ད་ལྟའི་བོད་ནང་གི་གནས་བབ། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་ཇི་ལྟར་སྤེལ་ཕྱོགས། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སོགས་སྐོར་འགྲེལ་བརྗོད་གནང་བ་མ་ཟད། ཚོགས་བཅར་བ་ཡོངས་ལ་འབྱུང་འགྱུར་བོད་དོན་ཐོག་ལ་རྒྱབ་སྐྱོར་གང་མང་གནང་སྐྱོང་ཡོང་བའི་རེ་འདུན་ཞུས་འདུག་ཕྱོགས་མཚུངས་དཔལ་ལྡན་ཚོགས་གཞོན་མཆོག་ནས་ཕྱི་ལོ་1936་ལོར་རྒྱ་གར་རང་བཙན་འཐབ་རྩོད་སྐབས་སུ་བདག་ཉིད་ཆེན་པོ་གྷན་དྷིའི་བཞུགས་གནས་སེ་ཝ་གྲམ་ཨ་ཤྲམ་དང་། རྒྱ་གར་འཚེ་མེད་ཞི་བའི་རང་དབང་འཐབ་རྩོད་པ་སྐུ་ཞབས་ཨ་ཅཱརྱ་བི་ནོ་བ་བྷ་ཝེ་མཆོག་གི་བཞུགས་གནས་པོ་ནར་ཨ་ཤྲམ་བཅས་སུ་ཕེབས་ཏེ། འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་གནང་སྟེ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་འདུན་ཡང་གནང་འདུག་ཡང་ད་རིང་རེས་གཟའ་ལྷག་པའི་ཉིན་དབུས་སྣེ་ལེན་འབྲེལ་མཐུད་ཁང་གི་ཚོགས་ཁང་དུ། ཊི་བི་ལས་གཞི་བསྐྱར་ཞིབ་ཀྱི་ཚོགས་འདུ་འགོ་འཛུགས་གནང་ཡོད་པ་དང་། གོ་སྒྲིག་གནང་མཁན་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་རེད་འདུག་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་ཡེ་ཤེས་དབང་མོ་ལགས་ཀྱིས། སྤྱིར་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཊི་བི་ནད་གཞིའི་གྲངས་ཀ་ཉུང་དུ་ཕྱིན་ཡོད་ན་ཡང་། མི་འབོར་ལ་གཞིགས་ན་གྲངས་ཚད་མཐོ་བོ་ཡིན་པར་བརྟེན་ནད་གཞི་འདི་རྩ་མེད་བཟོ་ཐབས་ཆེད་དུ། བོད་མི་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། འཛིན་སྐྱོང་ངོས་ནས་ཀྱང་ལས་གཞི་འདིའི་ཐོག་ལ་མཐུན་འགྱུར་རོགས་རམ་གང་ཐུབ་ཅི་ཐུབ་ཞུས་དང་ཞུ་མུས་ཡིན་ཅེས་གསུངས་འདུག་ད་ལྟ་བར་དུ་ཊི་བི་སྒང་ལ་འཕྲོད་བསྟེན་ལས་ཁུངས་ཀྱིས་ལས་ཀ་རབ་དང་རིམ་པ་ཅིག་བྱས་ཡོད་རེད། བདེ་ལེགས་སྨན་ཁང་གིས་གནང་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱིས་ན་ནིང་ནས་བྱས་ནས་ད་ལྟ་ལེ་ཊེན་ཊི་བི་སྒང་སི་ཀི་རི་ནིང་སྒང་ལ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། བདེ་ལེགས་སྨན་ཁང་གིས་ད་ལྟ་ཇོན་ཧོབ་ཀིན་མཉམ་དུ་ལ་ད་ལྟ་ཛི་རོ་ཊི་བི་གི་ལས་གཞི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཁ་སང་ཌོག་ཊར་དཀོན་མཆོག་ལགས་ཕྱུགས་མཇལ་སོང་། འདི་སྐབས་སུ་ད་ལས་གཞི་མུ་མཐུད་ནས་འགྲོ་ཡ་ཡིན། ད་ལྟ་ལོ་གཅིག་དཔེ་ཡག་པོ་བྱུང་སོང་གི་འདུག་ད་ང་ཚོ་ཚང་མ་འདི་ཧུར་ཐག་པར་ཐག་མཉམ་རུབ་བྱས་ནས་དེ་བྱུང་རྒྱུ་རེད། ད་ལྟ་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་འདི་ད་ལྟ་རྒྱ་གར་གཞུང་གིས་ལོ་25,2025ནང་ལོགས་ལ་ཊི་བི་དེ་མེད་པ་བཟོ་ཡས་ཡིན་པའི་དེ་སྒང་ལ། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་ཊི་བི་སྔས་མ་བརྩིས་ནས་ཉུང་དུ་ཕྱིན་ཡོད་རེད། ཡིན་ནའི་ད་ད་ལྟ་མི་འབོར་ལ་དཔག་པའི་རྒྱལ་ཁབ་གཞན་པ་དང་བསྡུར་ན་ད་དུང་མང་པོ་རེད་གསུང་གི་འདུག་ དེ་སོང་ཙང་ད་རིང་གི་བསྐྱར་ཞིབ་ཚོགས་འདུ་འདིའི་དམིགས་ཡུལ་ཁོ་རང་ད་ལྟ་ལོ་གསུམ་གྱི་ཨིན་ཇི་སྐད་ནང་སི་ཊེ་ཊི་ཇི་པི་ལེ་ནིང་འདི་བྱས་འདི་ཡིན་ས་རེད། དེ་ལ་རྣམ་པ་ཚོ་གིས་ད་ཧ་རུབ་བ་རུབ་བྱས་ནས་ལས་གཞི་གང་ཡོང་ཅི་ཡོང་ཡོང་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། དབུ་འབྱེད་མཛད་སྒོའི་ཐོག་ལ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། སྨན་པ་དཀོན་མཆོག་རྡོ་རྗེ་ལགས། སྨན་པ་བློ་བཟང་ཚེ་རིང་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་དྲུང་ཆེ་ཚེ་དབང་ནོར་བུ་ལགས། ད་ག་ནང་བཞིན་ཚོགས་བཅར་བའི་ཁོངས་སུ་ས་གནས་ཆེ་ཁག་གི་སྨན་ཁང་འགན་འཛིན་དང་སྨན་ཞབས་པ། སྨན་པ། ད་ག་ནང་བཞིན་ཆོས་རིག་དང་ཤེས་རིག་ལས་ཁུངས། སྨན་རྩིས་ཁང་། སམ་བྷོ་ཊའི་སྐུ་ཚབ་བཅས་མི་གྲངས་30ལྷག་ཙམ་མཉམ་ཞུགས་གནང་འདུག། ད་རིང་གི་ཚོགས་འདུ་དེ་ལ་ཡིན་ན་ཡང་ཨ་ནི་གཅིག་དེ་འབྲེལ་ཡོད་ཀྱི་བདེ་ལེགས་སྨན་ཁང་རེད། ཆོས་རིག་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། ཨ་ནི་དེ་ནང་བཞིན་གྱི་སྨན་པ་ཚོ་རེད། སྨན་ཁང་ཆེ་ཁག་སྨན་པ་ཚོ་རེད། སྨན་ཁང་འགན་འཛིན་ཚོ་རེད། ཚང་མ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་འདི་གི་ན་ཚ་གི་ཊི་བི་གི་ན་ཚའི་དཀའ་ངལ་དེ་གི་ཐོག་ལ་མ་འོངས་པ་ཅིག་ང་ཚོ་གི་ཅིག་ད་ལྟའི་གི་ལས་དོན་སྤེལ་འདི་ལ་ཡ་ཚགས་ཚུད་བཏང་ཐུབ་ཡ་ཅིག་དང་། འདིའི་ཐོག་ལ་ཡ་ཨ་ནི་ཅིག་གི་དེ་སྔོན་མ་ལས་དོན་དང་འཆར་གཞི་ཚོགས་འདུ་ཐེངས་ཁ་ཤས་ཅིག་གནང་ཡོད་ཐོག་ནས་འདི་ད་དུང་བསྐྱར་ཞིབ་ཀྱི་ཐོག་ནས་ག་རེ་བྱེད་ཐུབ་འདུག་རེད་བ། ཨ་ནི་འདི་གི་ཚགས་ཚུད་ག་འདྲ་བཏང་ཐུབ་འདུག་དེ་འདྲའི་གི་ཨ་ནི་བསྐྱར་ཞིབ་ཀྱི་ཚོགས་འདུ་ཅིག་ད་རིང་འདུག་སེ་གནང་ཡ་རེད། དེའི་ཐོག་ལ་ད་ཚོགས་འདུ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཌོག་ཊར་ཚེ་བརྟན་ལགས། ཨ་ནི་དེ་ཅིག་དེ་ནང་བཞིན་ཌོག་ཊར་དཀོན་མཆོག་ལགས། ཨ་ནི་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཌོག་ཊར་བློ་བཟང་ལགས་གཙོ་བོ་ཁོང་རྣམ་པ་ཚོ་གིས་ཨ་ནི་དེ་ཅིག་ལམ་སྟོན་དང་ཨ་ནི་གོ་བསྡུར་དང་ཉམས་ཞིབ་གནང་བའི་གི་གྲུབ་འབྲས་དེ་ཚང་མར་སྙན་སེང་ཞུས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ལམ་ཕྱོགས་གསར་བ་ག་འདྲས་སྤེལ་དགོས་འདུག་ལས་འགུལ་གསར་བ་གང་བང་སྒྲིག་དགོས་འདུག་པའི་དེ་འདྲས་ཀྱི་གཟིགས་རྟོག་གནང་ཡ་ཆེད་དུ་ལ་ད་ཅིག་དེ་ཚོགས་འདུ་བསྐྱར་ཞིབ་གནང་ཡ་རེད་ཅེས་བྱས་ནས་འདུག་ཞུ་ཡ་ཡིན། ཐེངས་འདིའི་ཚོགས་འདུ་དེ་བཞིན་ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་གནང་རྒྱུ་རེད་འདུག། ཁ་ཉིན་གཟའ་མཇུག་ཏུ་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་སྐབས་བཞི་པའི་འགན་འཛིན་ལྷན་ཚོགས་དེ་བོད་རིགས་མང་ཤོས་གནས་ས་སིད་ནི་གྲོང་ཁྱེར་གྱི་བྱང་ཕྱོགས་མཚོ་འགྲམ་ས་གནས་ཌི་ཝའི་ལ་སྐོང་ཚོགས་གནང་བ་དང་། ཚོགས་འདུར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་སྐུ་མགྲོན་གཙོ་བོར་ཕྱི་དྲིལ་དྲུང་ཆེ་ཟུར་པ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་དུ་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལེ་ཤི་ཡ་བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། ད་ག་ནང་བཞིན་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ། ས་གནས་བོད་རིགས་མཐུན་ཚོགས་ཁག་བདུན་གྱི་ཚོགས་གཙོ་དང་འཐུས་ཚབ་རྒྱུན་ལས། དོན་ཁང་གི་ལས་བྱེད་གཉིས་བཅས་ཚོགས་བཅར་བ་གྲངས་15འདུ་འཛོམས་གནང་འདུག། ཚོགས་འདུའི་ཐོག་ལ་2018ལོ་འདི་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་གནང་རྒྱུའི་ཐུགས་གཏན་འཁེལ་བ་ལྟར། ཨོ་སི་ཀྲེ་ལི་ཡ་གཞུང་མང་གཉིས་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་སྒྲིག་འཛུགས་དང་མི་སྒེར་སོ་སོར་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་ཕྱོགས་དང་དེའི་འགྲོ་གྲོན་དཔལ་འབྱོར་འདུ་འགོད་བྱེད་ཕྱོགས། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུར་ཚོགས་པ་དང་བོད་མི་དོ་བདག་སོ་སོས་ལས་དོན་ཇི་བཞིན་སྤེལ་དགོས་མིན། བོད་རིགས་མཐུན་ཚོགས་ཁག་གི་སྤྱི་ཡོངས་ལས་དོན་ཚགས་ཚུད་གནང་ཕྱོགས་དང་། གལ་ཆེའི་ཆབ་སྲིད་ལས་འགུལ་སྤེལ་ཕྱོགས། རྒྱ་རིགས་མི་མང་ལ་འབྲེལ་བ་ཞུ་ཕྱོགས་ཀྱི་ལས་དོན་ཚགས་ཚུད་ཡར་རྒྱས་གཏོང་ཕྱོགས། དང་བླངས་དཔྱ་དངུལ་བསྡུ་འབུལ་ཞུ་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་བཀའ་བསྡུར་དང་གྲོས་ཆོད་ཡང་བཞག་གནང་བ་དང་། ལྷག་པར་དུ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་འོས་འདེམས་བཅས་ཀྱི་ལས་རིམ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་སྐད་ཡིག་ཁག་གསུམ་གྱི་ཐོག་ནས་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།